གཉིད་སྐྱིད་པོ་ཁུག་ཡག་འདྲ་དང་། དེ་ནི་སེམས་ཁྲལ་ཟེར་མཁན་འདི་ཚོ་ལ་ཕན་ཡག་དང་དེ་འདྲའི་གི་ཆེད་དུ་བྱས་ན། དེ་ནི་ཕངས་པོ་རེད་ཟེར་ངས་བཤད་རྒྱུ་བྱུང་། དེ་ནི་གནས་སྐབས་གནས་སྐབས་ལ་སེམས་པ་སྐྱིད་པོ་ཡོང་ཡག་གི་ཆེད་དུ་དང་། དེ་ནས་ཅིག་དེ་འདྲའི་གི་ཆེད་དུ་ཐབས་ཤེས་འདྲ་མི་འདྲ་དེ་འདྲ་མང་པོ་བྱེད་རྒྱུ་ཡོད་རེད། འཛམ་བུ་གླིང་ནང་ལ་དེ་ཚོ་བཟོ་ན་འགྲིག་གི་རེད། དཔེར་ན་སྐུ་མཉེ་བཏང་ནས་མ་སཱཇ་བཏང་སར་འགྲོ་ན་ཆུ་ཚོད་རེ་རེ་ཕན་གི་རེད། དེ་གི་འོ་དེ་ནས་གློག་བརྙན་ཅིག་ལྟ་བྱས་ན་ཕན་གི་རེད། འོ་དེ་འདྲའི་བཟོ་དེ་ན་འགྲིག་གི་རེད། ནང་པ་སངས་རྒྱས་པའི་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཇི་སྲིད་དུ་ང་རང་ཚོའི་གི་དངོས་པོ་གི་གནས་ཚུལ་དེ་ཧ་མ་གོ་བར་དུ། དེ་ནས་ང་རང་ཚོ་མགོ་འཁོར་ནས་བསྡད་ཀྱི་ཡོད་རེད། བྱས་ཙང་། ཇི་སྲིད་བར་དུ་རང་གིས་རང་མགོ་འཁོར་འཁྲུལ། དེ་འདྲ་བྱས་བསྡད་པ་ཡིན་ན་དེའི་བར་དུ་དེ་ནས་སྡུག་བསྔལ་རྒྱུན་ཆད་མེད་པ་མྱང་གི་རེད། དེ་ཡིན་དུས་ག་ན་ད་དེ་ནས་དངོས་པོ་གི་གནས་ལུགས་དེ་ངེས་པར་དུ་ཧ་གོ་ཐུབ་ལྟ་དགོས་ཀྱི་ཡོད་རེད། ད་དེ་ནང་པའི་གི་དམིགས་ཡུལ་རེད། དེ་ནས་ད་དངོས་པོ་གི་གནས་ལུགས། དངོས་པོ་གི་གནས་ཚུལ་ཟེར་མཁན་དེ་ཡང་མཚམས་མཚམས་ལ་དེའི་མིང་དེ་རྫིག་པོ། དངོས་པོ་གི་གནས་ཚུལ་ཟེར་དུས་ག་ན་མིང་དེ་རྫིག་ཐག་ཆོད་ནས། དེ་ནས་ཡང་མི་ཚོ་ག་རེ་ཟེར་དགོས་རེད། ཡང་གོ་བ་གོ་སྟངས་ཁ་ཁ་ཆགས་ནས་ཡང་སྐྲག་འགྲོ་མཁན་དེ་འདྲ་ཡོད་འགྲོ། དེ་ནས་ནང་པའི་དངོས་པོ་གི་གནས་ཚུལ་དེ་ཕྱོགས་གཅིག་ནས་དཔེ་མ་སྲིད་ལས་སླ་པོ་རེད། ལས་སླ་ཐག་ཆོད་པའི་གི་དཀའ་ངལ་མ་གཏོགས་དཀའ་ལས་ཁག་ཐག་ཆོད་པའི་གི་དཀའ་ངལ་ཡོད་མ་རེད། དེ་ཡིན་ཙང་དེ་ནི་དངོས་པོ་གི་གནས་ཚུལ་དེ། དངོས་པོ་གི་གནས་ལུགས་ཀྱི་སྐོར་དེ་ལ་དེ་ནི་བསམ་བློ་བཏང་སྟངས་སྐོར་ལ་ངས་ད་ལྟ་བསྡུས་ཙམ་ཞིག་ཞུ་གི་ཡིན། དབྱིན་ཇི་སྐད་ལ་Bird's Eye View ཟེར་མཁན་སྐད་ཆ་ཅིག་འདུག་དེ་ག་རེ་རེད་ཟེར་དུས། དེ་ནི་བྱིའུ་གི། ད་བྱིའུ་ཟེར་བ་རེད། བྱིའུ་གི་མཐོང་སྣང་། ད་དེ་ག་རེ་ཟེར་དུས་བྱིའུ་ནམ་མཁའ་ལ་འཕུར་ནས་ནམ་མཁའ་ནང་ནས་མར་ལྟ་དུས་གང་ན་དེ་ནས་གཡས་དང་གཡོན་དང་རྒྱབ་དང་གང་ག་དེ་ནས་མཐོང་གི་ཡོད་རེད། ང་ཚོ་འཕུར་མ་ཐུབ་མཁན་ཚོ་གིས་ཁོ་རང་ཤར་ལ་ལྟ་དུས་ཤར་དེ་མཐོང་། ལྷོ་ལ་ཁ་ཕྱོགས་དུས་ལྷོ་མ་གཏོགས་མི་མཐོང་། དེ་འདྲའི་ཕྱོགས་རེ་རེ་མ་གཏོགས་མཐོང་གི་མེད་པའི་སྐད་ཆ་རེད། དེ་ཡིན་དུས་དེ་ནས་དཔེར་ན་ང་རང་ཚོ་གིས་ང་རང་ཚོའི་མི་ཚེ་ལ་ཚུར་ལྟ་དུས་གང་ན་ག་དུས་ཡིན་ན་ཕྱོགས་ཕྱོགས་སུ་ལྷུང་ནས་ཕྱོགས་རེ་རེ་ཙམ་མ་གཏོགས་མཐོང་གི་ཡོད་མ་རེད། ནམ་མཁའ་ནང་ནས་མར་ལྟ་བ་ནང་བཞིན་གཡས་གཡོན་མདུན་རྒྱབ་ལེགས་ཉེས་ཆ་ཚང་ཁོ་བསམ་བློ་ནང་ལ་འཁོར་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ཕྱོགས་གཅིག་ནས་དེ་ནས་ད་ལྟ་ང་རང་ཚོ་ད་ལྟ་སྒོམ་ཉམས་ལེན་བྱེད་ཡག་གི་རྒྱུ་མཚན་གཅིག་དེ། མི་ཚེ་ལ་ལྟ་སྟངས་དེ་ཕྱོགས་སུ་མ་ལྷུང་བ་བྱས་ནས། ནམ་མཁའ་ནང་ནས་མར་ལྟ་བསྡད་པ་ནང་བཞིན་གནས་ཚུལ་ཆ་ཚང་ཁོ་རང་གསལ་ཐག་ཆོད་བྱས་ནས་མཐོང་ཐུབ་ཡ་བཟོ་ཡ་དེ་དམིགས་ཡུལ་གཅིག་ཡིན་ཟེར་ན་འགྲིག་གི་འདུག་དེ་ནས་ནམ་མཁའ་ནང་ནས་མར་ལྟ་བ་ནང་བཞིན་དེ་ལྟ་མི་ཐུབ་དུས། དེ་ནས་ང་ཚོ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། སེམས་པ་གུ་ཡངས་པོ་མེད་པ་ཆགས། ད་དབྱིན་ཇི་སྐད་ལ་open minded ཟེར་གི་རེད། སེམས་པ་གུ་ཡངས་པོ། ད་དེ་མེད་པ་ཆགས་འགྲོ་གི་འདུག་གཅིག་བྱས། དེ་ནས་ཕྱོགས་གཅིག་ནས་ག་དུས་ཡིན་ན་ཡང་ང་རང་ཚོའི་གི་ད་ལྟ་ཡུལ་ལ་འཇུག་ཡུལ་དང་ཡུལ་ག་རེ་ཟེར། ཡུལ་ལ་འཇུག་ལྡོག་བྱས། ང་རང་ཚོའི་མི་ཚེ་ལ་ཕར་ལྟ་དུས། མི་ཚེ་ལ་ཡ་ང་ཚོས་དེ་ནས་དམིགས་སུ་བཀར་ནས་ལྟ་དུས། ག་དུས་ཡིན་ན་ཡང་དེ་ནས་གང་ཟག་ཡུལ་དང་ཡུལ་ཅན་གཉིས་ཀྱི་བར་རུ་ལ། འགྱུར་བ་བཏང་མཁན་ཟེར་བ་རེད་ད། འགྱུར་བ་བཏང་མཁན་ཅིག་ག་དུས་ཡིན་ནའི་སླེབས་ནས། དཔེར་ན་ངས་ཕ་གི་ཁང་པ་དཀར་པོ་ལ་འདི་འདྲའི་མ་ད་ལྟ་ལྟ་བ་དང་། དེ་ནས་མིག་ཤེལ་ཅིག་འདི་འདྲའི་ཅིག་གོན་ལྟ་ན་མིག་ཤེལ་ཚོན་མདོག་ཡོད་པ་ཅིག་འདི་འདྲའི་ལྟ་བ་ཡིན་ན་འགྱུར་བ་སླེབས་ཚར། དེ་ནང་བཞིན་ང་རང་ཚོའི་མི་ཚེ་ལ་ལྟ་དུས་གང་ལ་ག་དུས་ཡིན་ན་ཚོན་མདོག་འདྲ་མི་འདྲ། དེ་ནས་འདོད་ཆགས་ཀྱི་ཚོན། ཞེ་སྡང་གི་ཚོན། གཏི་མུག་གི་ཚོན། ད་ཉོན་མོངས་པ་འདྲ་མི་འདྲ་གི་ཚོན་མདོག་འདྲ་མི་འདྲ་ནང་ལྟ་ཤོར་ནས། དངོས་གནས་ད་ཚོན་མདོག་ག་རེ་ཡིན་པ་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ནས་དེའི་རྐྱེན་གྱིས་དེ་ནི་ང་ཚོར་ག་རེ་ཆགས་ཀྱི་རེད་ཟེར་ན། ཕྱོགས་རིས་ཅན་ཆགས་འགྲོ། བསམ་བློ་བཏང་སྟངས་ཕྱོགས་རིས་ཅན། ལུགས་ཀྱི་ཕྱོགས་རིས། མི་རིགས་ཀྱི་ཕྱོགས་རིས། དེ་ཚོ་ད་སྐད་ཆ་ཆེན་པོ་རེད། ག་རེ་ཡོངས་རྫོགས།